ལོ། ཁམས་བཟང་། ད་རེས་བི་ཌིའོ་འདི་ནང་ལ་ཡ་དེ་བི་ལན་ཌར་ནང་གི་དེ་བི་ལན་ཌར་དེ་ཊུལ་བོག་སི། ཊུལ་བོག་སི་ལབ་ནས་འགྲིག་འདུག་ནས་འདི་ག་རེ་ཟེར་དགོས། ང་ཚོ་ལག་ཆ་བླུགས་ས་ཡོད་ད། རྐང་པ་དང་ལོ་སོ་སོ་ཡིན་ན་ལག་ཆ་ཡོད། ལག་ཆ་དེ་ཚོ་བླུགས་ས་གི་དེ་སྦ་ཁུག་བཟོ་རེད་ཟེར་བ་མ་རེད་ད། བེག་ཟེར། དེ་འདྲའི་འདྲ་བོ་རེད་ཤག་ཨ་ནི་ད་རེས་ངས་དེ་ལ་ངོ་སྤྲོད་ཞུ་ཡ་དེ། Edge, Vertex Group། ཨ་ནི་དེ་ནས་Face། ཕེ་སི་ལབ་ན་དེ་ལས་ལས་དེ་བྱས། གདོང་པ་དེ་བྱས། ཨེ་ཇི་ལབ་ན་དེ་འདྲས་བྱས་ནས་དེ་གཟུགས་ཀྱི་རིང་པོ་དེ་བྱས། དེ་ནས་དེ་ཝར་ཊེག་སི་ལབ་ན་དེ་གཟུགས་ཀྱི་གྲུ་བཞི་ཆུང་ཆུང་དེ་བྱས། ད་དེ་ཚོ་གསུམ་དེ་མོ་ཌེལ་བྱེད་ཡ་དེ་འགུལ་སྐྱོད་རྒྱག་ཡ་མང་ཤོས་དང་གཙོ་ཆེ་ཤོས་དེ་དེ་ཚོ་གསུམ་གྱི་བཟོ་དགོས་ཡོད། དེ་ཚོ་གསུམ་ཕར་ཚུར་བརྗེ་པོ་ལོག་ནས། དེ་ཕེ་སི་གི་བཟུང་ན་ནི་དེ་ཚོ་ཚང་མ་བཟུང་ནས་ཕེ་སི་སྒང་ལ་མནན་ནས་བཟོས་ར་འདི་འདྲས་བྱས་ནས་ཆེན་པོ་བྱས་ནས་བཟོས་ཡོང་། དེ་ནས་ཨེ་ཇི་དེ་གི་དེ་གཟུགས་དེ་ནི་བཟུང་ནས་མ་དེ་ག་རེ་ཟེར་དགོས་རེད། ཕར་ཚུར་འདྲས་བྱས་ནས་འཐེན་ཡ་བཟོ་རེ་བྱས་དང་། ཨ་ནི་ཡང་མགོ་དང་སྒལ་ཁུག་བཟོས་ར་དེ་གཟུགས་རིང་པོ་བྱས་འོ་དེ་ཕར་ཚུར་འཐེན་དུ་བྱས་ནས་བཟུང་ནས་འཐེན་ཡ་ཡོད་ས་རེད། བཟུང་ནས་དཔེ་དེ་ཕན་ཐོགས་དང་། ཨ་ནི་ཝར་ཊེག་སི་དེ་གཟུགས་ཀྱི་ག་རེ་ཟེར་དགོས་རེད། དེ་གྲུ་བཞི་ཆུང་ཆུང་གཟུགས་ཀྱི་རྟ་མགོ་གི་དེ་ཟེར་བ་ར་ད། འདྲས་འདྲས་བྱས་ཕར་འདྲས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 ་ཡོང་གི་ར། ཨ་ནི་རྟ་མགོ་གི་གཟུགས་དེ་འོ་དེ་རེད། ཨ་ནི་དེ་གི་ག་ལབ་དགོས་རེད། གཟུགས་ནས་ཡར་འཐེན་ནས་ཡང་དེ་ཙོག་ཙོག་བཟོ་རེད་ད། དེ་ཚོ་བཟོ་དགོས་དུས་ཙམ་པ་གཟུགས་ཀྱི་དེ་ཝར་ཊེག་སི་དེ་དགོས་རེད། དེ་བེད་སྤྱོད་བཏང་ན་དཔེ་ཡག་པོ་འདུག་དེ་ཚོ་གསུམ། ཝར་ཊེག་སི། ཨེ་ཇི། ཕེ་སི། དེ་ཚོ་གསུམ་ཕན་ཚུན་བརྗེ་པོ་ལོག་གི་ལོག་ནས་ནི་ཅ་ལག་བཟོས་ན་ཅ་ལག་ག་འདྲས་དཔེ་ཆ་བཞག་ན་དེ་ཚོ་འདྲ་འདྲ་པོ་བཟོས་ན་འཇམ་པོ་བཟོ་དགོས་རེད། སྒོར་སྒོར་བཟོ་དགོས་དུས་ཙམ་པ་ཝར་ཊེག་སི་སྒང་ལ་བཞག་ནས་ནི་ཝར་ཊེག་སི་དེ་གི་གཙོ་ཆེ་ཤོས་བྱེད་དགོས་ཀྱི་འདུག་ཅ་ལག་བཟོ་ཡོང་དུས་ཙམ་པ་སོ་སོ་དེ་འཇམ་པོ་དང་དེ་ཚོ་སྒོར་སྒོར་དེ་ཚོ་གཟུགས་ཀྱི་དེ་ཚོ་བྱས་ནས་ཡང་དེ་ག་རེ་ཟེར་དགོས། ཅོག་ཙེ་དང་འདྲ་བཟོས་དུས་ཙམ་པ་ནི་ཡང་ཕེ་སི་དང་ཡང་ན་ཨེ་ཇི་དེ་ཚོ་བེད་སྤྱོད་མང་འགྲོ་གི་འདུག་དེ་བྱས་ནས་ཡག་པོ་ཁོ་ལེ་ལེ་དང་འདྲ་དེ་རིང་པོ་དེ་ཚོ་རིང་པོ་དགོས་ར། འོ་དེ་བྱས་ནས་ཨ་ནི་ཝར་ཊེག་སི་དང་ཕེ་སི་ཡིན་ན་འདྲ་ཨེ་ཇི་ཝར་ཊེག་སི། ཝར་ཊེག་སི་དེ་ཚོ་གསུམ་ཆ་གཅིག་པ་ར། ད་ཁོ་ཅ་ལག་དེ་སོ་དེ་སྤྱི་ལ་ཡ་དེ་ལ་ཡ་ཨེ་ཇི་བྱས། དེ་ལ་ཡ་དེ་ཝར་ཊེག་སི་བྱས། དེ་ནས་གཟུགས་དེ་ཨེ་ཇི། དེ་ནས་དེ་ཕེ་སི་བྱས། དེ་བྱས་ཡོང་དུས་ཙམ་པ་གཅིག་པ་བཟོ་རེད། དེ་ཚོ་མང་པོ་ནི་ཝར་ཊེག་སི་མང་དྲགས་ན་དེ་དཔེ་ཆ་བཞག་ན་ངས་ཅོག་ཙེ་དེ་ལ་དངོས་གནས་བྱས་ན་དེ་ག་རེ་ཟེར་ཨེ་ཇི་དེ་གཅིག་གཉིས་གསུམ་བཏང་བཞག་ན་འགྲིག་གི་འདུག་དངོས་གནས་བྱས་ན་དེ་གི་ཚེ་བཏང་ན་ད་ལོ་ཕ་ལི། ལོ་ཕ་ལི་ལབ་ན་ད་ཝར་ཊེག་སི་ཉུང་ཉུང་བྱས་ནས་བཟོ་ཡ་དེ། སི་ཀལ་པ་ཅར་བཟོས་ན་བཟོས་པ་ཡིན་ན་འཇམ་པོ་འདྲ་བཟོས་པ་ཡིན་ན་སི་ཀལ་པ་ཅར་སྐལ་པ་ཊིང་འདུག་ཨ། དེ་བརྐོས་ནས་ད་ང་ཚོ་ཤིང་ལ་ཡ་བརྐོས་པ་ནང་བཞིན་བྱས་ནས་དེ་འདྲའི་འདྲ་པོ་རེད་ཤག་ཨ་ནི་དེ་ལ་ཡ་ཝར་ཊེག་སི་མང་པོ་ཞེ་པོ་དགོས་ཀྱི་འདུག་ཝར་ཊེག་སི་མང་དྲགས་ན་རེན་ཌར་བྱེད་ཡ་ཡོང་གི་མི་འདུག་ཡག་པོ་ཡོང་གི་མི་འདུག་དེ་རྒྱུན་རིང་པོ་ཞེ་པོ་དགོས་ཀྱི་འདུག་གཅིག་བྱས་དེ་ནས་ཡང་བཟོ་བཅོས་དང་རྒྱག་དགོས་དུས་ཙམ་པ་དེ་ཝར་ཊེག་སི་མང་དྲགས་ནས་ཨ་ནི་ཌི་ལིཊ་བཏང་བཞག་ན་ནི་ཁོ་འཕྲོ་བརླག་འགྲོ་བཞག་གི་འདུག་ཅ་ལག་ཁོ་རང་རང་བཞིན་དེ། བྱས་ཙང་ཝར་ཊེག་སི་སྔོན་ནས་ཉུང་ཉུང་བྱས་ནས་ཨེ་ཇི་དང་ཝར་ཊེག་སི་ཕེ་སི་གཅིག་པ་བྱས་ནས་ད་གང་ལྟར་དེ་ཚོ་ཉུང་ཙམ་བྱས་ནས་དང་པོ་བཟོ་དུས་ཙམ་པ་ནས་དཔེ་ཉུང་ཉུང་ངས་དཔེ་ཉུང་ཉུང་བཏང་གི་ཡོད། ཉུང་ཉུང་བཏང་ནས་དེ་ནས་དེ་ག་རེ་ཟེར་དགོས། ཊུལ་གཞན་དག་དེ་རྐང་པ་བཟོ་རེ་བརྗོད་གཟུགས་དེ་ལ་ཡ་རྐང་པ་བཟོ་རེ་དེ་སྒང་ལ་མནན་པ་ཡིན་ན་ཨ་ནི་ཊུལ་གཞན་དག་ཐོན་ཡོང་གི་རེད། གཞན་དག་དེ་ནང་ལ་ཕྱིན་ནས་དེ་ཝར་ཊེག་སི་དེ་ག་རེ་ཟེར་དགོས། ཡར་མར་བཏང་ཡ་ཨིན་ཀི་རི་སི་ཝར་ཊེག་སི་ཡོད། དེ་ནང་དེ་སྒང་ལ་ཡར་མནན་པ་ཡིན་ན་ཨ་ནི་ཝར་ཊེག་སི་མར་འགྲོ་ཡ་ཡོད། ག་རེ་ཟེར་ཚུར་འཇམ་པོ་ཁོ་རང་འཇམ་པོ་བཟོ་ཡ་དེ་ནང་ལ་བཟོ་ཡ་ཡོད་རེད། ད་རེས་དེ་མིན་ད། ད་རེས་གཙོ་ཆེ་ཤོས་དེ་ཝར་ཊེག་སི་དང་ཨེ་ཇི་ཨེན་ཌི་ཕེ་སི་གི་གཙོ་ཆེ་ཤོས་དེ་ཅ་ལག་བཟོ་ས་དངོས་གནས་དེ་དེ་ཚོ་གསུམ་རེད། དེ་ཚོ་གསུམ་དེ་ཡག་པོ་ཤེས་སོང་ན་ཨ་ནི་དངོས་གནས་རྣམ་དག་ས་མི་འདུག་ཨ་ནི་ཝར་ཊེག་སི་དེ་མང་དྲགས་པ་ཡིན་ན་དཔེ་ཆ་བཞག་ན་ཅོག་ཙེ་དེ་འདྲའི་ལེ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 ་ཅིག་དགོས་ར། འཇམ་པོ་ལེ་ལེ། གལ་སྲིད་ཝར་ཊེག་སི་མང་དྲགས་ངས་འགུལ་སྐྱོད་དེ་བ་ལ་ཡང་འགུལ་སྐྱོད་ཐེབས་པ་ཡིན་ན་ཨ་ནི་སྦོ་སྦོ་ཟེར་རེ་རིལ་རིལ་ཟེར་རེ་འདྲ་མི་འདྲ་ཆགས་ཡོང་གི་འདུག་ཨ་ནི་འདི་སྒང་ལ་ཡང་ཝར་ཊེག་སི་དེ་དེ་ཚོ་དེ་ལ་ཡ་གསུམ་བཞི་བྱས་དེ་ཕ་གིར་བཞི་བྱས་གཅིག་ གཉིས་གསུམ་གསུམ་མི་ཤོང་འགྲོ་གི་འདུག་གསུམ་བྱས། ཨ་ནི་དུས་སུ་བྱས་པ་ཡིན་ན། ངས་དེ་ལ་ཡ་འགུལ་སྐྱོད་བྱས་གཅིག་ཏུ་གཅིག་པོ་དེ་ཡར་འཐེན་པ་ཡིན་ན་དེ་ནས་ཡ་ཚང་མ་བཀྱག་ཡོང་གི་ར། དེ་མ་བཞག་པ་ཡིན་ན་ག་འདྲ་ཁོ་དེ་ཚོ་ཚང་མ་ལ་ཡ་འགུལ་སྐྱོད་མ་ཐེབས་བྱས། ཨ་ནི་ཝར་ཊེག་སི་ཉུང་ཙམ་བྱས་ནས་བཟོས་ན་ཨ་ནི་ཅ་ལག་དེ་དཔེ་ཡག་པོ་འདུག་ཨ་ནི་དེ་ངས་གི་བྱས་དེ་གལ་སྲིད་མང་པོ་དགོས་ན་ཨ་ནི་ཕར་ཕྱོགས་ནས་ཨིན་ཁི་རི་སི་བྱས་ཡོད་རེད། ཡར་མང་རུ་བཏང་ཡར་མང་རུ་བཏང་པ་ཡིན་ན་ཡང་རྗེས་ལ་ཡ་དེ་ཡར་མར་ཉུང་རུ་བཏང་ཡ་ཡོད་རེད། ཁོ་རང་དེ་ཊུལ་དེ་ད་ག་རང་རང་འཇགས་བཞག་ནས། འོ་ཨ་ནི་ཟུར་གདོང་པ་དེ་ནས་དེ་ལྟག་མགོ་དེ་ཚོ་གསུམ་དེ་དེ་ཚོ་གསུམ་དེ་ཡག་པོ་ཤེས་སོང་ན་དངོས་གནས་དེ་ཚོ་གསུམ་དེ་གི་བེད་སྤྱོད་བཏང་ནས་ད་ཚང་ཅ་ལག་ལོ་ཁ་ལས་ཅ་ལག་ཚང་མ་དེ་ནས་བཟོ་གི་ཡོད་རེད། འོ་ཡ་ཨ་ནི་དེ་འདྲ་ཞིག་བཞག་ནས་ཆུ་མ་བྱས་ཡོང་། བཀྲ་ཤིས་བདེ་ལེགས། བའི།